ད་འདི་ཚིག་རྒྱན། In Tibetan ཚིག་རྒྱན། ཚ་རྒྱན་ཚིག་ར་ག་བཏགས་རྒ་ད་སྦྱར་ན་རྒྱན། ཚ་གི་གུ་ཚི་ག་ཚིག་རྒྱན་ཚིག means in English adjective ལ། Adjective ཧ་གོ་སོང་། Adjective like big and small, like this. Big house. Describing words. When we say big house, the big is adjective because big modify or describe the house. ཧ་གོ་སོང་། It say the house is big. ཧ་གོ་སོང་། Big དེ་ཁང་པ་ཆེན་པོ་འདུག་ལབ་ནི་དེ་big དེ describe བྱེད་ཀྱི་འདུག་ཧ་གོ་སོང་། So like this དཔེར་ན་ཁྱོད་རང་ཚོ་རྒན་ལགས། བོད་ཡིག་རྒན་ལགས། རྒན་བསྟན་འཛིན་དར་རྒྱས is རྒྱགས་པ། རྒྱགས་པ is he is fat. When you say like this, then རྒྱགས་པ describe about me, my body shape, like this, right? ཧ་གོ་སོང་། རྒན་ལགས་དེ་ག་རྒྱགས་པ་འདུག་ལབ་སོང་ན་དེ་ནས་དེ་ཚིག་རྒྱགས་པ་དེ་གི་དེ་རྒན་ལགས་འགྲེལ་བཤད་རྒྱག་གི་འདུག་ཧ་གོ་སོང་། Like this. ཨ་ནི་ང་ཚོ་འདི་དཔེར་ན་གཟུགས་པོ་ཆུང་ཆུང་ཡོད་རེད་བ། རྒན་ལགས་ཡང་གཟུགས་པོ་ཆུང་ཆུང་ཡོད་རེད། རྒན་བསྟན་དགའ is short, then short describe me, right? བསྟན་དགའ, the height of བསྟན་དགའ, right? And when say someone is good, when we say Tenzin is good boy, so good describe Tenzin, right? So this is called the adjective in Tibetan. ཚིག་རྒྱན་ལབ་པ། བོད་སྐད་ཐོག་ནས་ག་རེ་ལབ་པ་རེད། རྒྱན་ཚིག་ཚིག་རྒྱན། ཚིག་རྒྱན། Like this. འདི་འདུག་ཨ། ང་ཚོ་འདི་རྒྱན་ཚིག་ར་ག་བཏགས་རྒ་ཡ་ད་སྦྱར་ན་རྒྱན། ར་ག་བཏགས་རྒ་ཡ་ད་སྦྱར་ན་རྒྱན། རྒྱན། ཚ་གི་གུ་ཚི་ག་ཚིག་རྒྱན་ཚིག་ཚི་ག་ཚིག་ཚ་ཚིག་ཚ་ཚིག་ཨ་ནི་ངོ་། ང་ན་རོ་ངོ་། ང་ན་རོ་ངོ། ས་བ་བཏགས་སྤ་ད་སྤྲ་ན་རོ་སྤྲོ་ད་སྤྲོས། ས་བ་བཏགས་སྤ་ད་སྤྲ་ན་རོ་སྤྲོས། ངོ་སྤྲོད་ལབ་དུས། ངོ་སྤྲོད་ལབ་དུས་introduction ར། Introduction ཧ་གོ་སོང་། རྒྱན་ཚིག་ངོ་སྤྲོད་ལབ་ན་introduction རྒྱན་ཚིག་ཅིག་རེད། Okay, read after me. ར་ག་བཏགས་རྒ་ཡ་ད་རྒྱ་ག་རྒྱགས། ར་ག་བཏགས་རྒ་ཡ་ད་རྒྱ་ག་རྒྱགས། རྒྱགས་པ། རྒྱགས་པ། ས་ཀ་བཏགས་སྐ་མ་སྐམ། ས་ཀ་བཏགས་སྐ་མ་སྐམ། པ་ན་རོ་པོ། པ་ན་རོ་པོ། སྐམ་པོ། སྐམ་པོ། ར་གི་གུ་རི་ང་རིང་། ར་གི་གུ་རི་ང་རིང་། པ་ན་རོ་པོ། པ་ན་རོ་པོ། རིང་པོ། རིང་པོ། ཐ་ཞབས་ཀྱུ་ཐུ་ང་ཐུང་། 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 ཐུང་ཐུང་། ཐུང་ཐུང་། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། ལ་ཇ་བཏགས་ལྗ་གི་གུ་ལྗི་ད་ལྗིད། པ་ན་རོ་པོ། པ་ན་རོ་པོ། ལྗིད་པོ། ལྗིད་པོ། ཡ་ང་ཡང་། ཡ་ང་ཡང་། པ་ན་རོ་པོ། པ་ན་རོ་པོ། ཡང་པོ། ཡང་པོ། ཆ་འགྲེང་བུ་ཆེ་ན་ཆེན། ཆ་འགྲེང་བུ་ཆེ་ན་ཆེན། པ་ན་རོ་པོ། པ་ན་རོ་པོ། ཆེན་པོ། ཆེན་པོ། ཆ་ཞབས་ཀྱུ་ཆུ་ང་ཆུང་། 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 ཆུང་ཆུང་། ཆུང་ཆུང་། ར་ག་བཏགས་རྒ་ཡ་ད། ཨོ་མ་རེད་འདི། མ་ང་མང་། མ་ང་མང་། མང་། མ་ང་མང་། པ་ན་རོ་པོ། པ་ན་རོ་པོ། མང་པོ། མང་པོ། ཉ་ཞབས་ཀྱུ་ཉུ་ང་ཉུང་། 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 ཉུང་ཉུང་། ཉུང་ཉུང་། རྒྱགས་པ། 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 སྐམ་པོ། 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 རིང་པོ། རིང་པོ། ཐུང་ཐུང་། རིང་པོ། ཐུང་ཐུང་། ཐུང་ཐུང་། པོ། ཡང་པོ། ཡང་པོ། ཆེན་པོ། ཆེན་པོ། ཆུང་ཆུང་། ཆུང་ཆུང་། མང་པོ། མང་པོ། ཉུང་ཉུང་། ཉུང་ཉུང་། རྒྱགས་པ། རྒྱགས་པ། སྐམ་པོ། སྐམ་པོ། རིང་པོ། རིང་པོ། ཐུང་ཐུང་། ཐུང་ཐུང་། ལྗིད་པོ། ཐུང་ཐུང་། I think this adjective describing me, right? ལྗིད་པོ། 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 ཡང་པོ། ཡང་པོ། ཆེན་པོ། ཆེན་པོ། ཆུང་ཆུང་། ཆུང་ཆུང་། མང་པོ། མང་པོ། ཉུང་ཉུང་། ཉུང་ཉུང་། རྒྱགས་པ། རྒྱགས་པ། སྐམ་པོ། སྐམ་པོ། རིང་པོ། རིང་པོ། ཐུང་ཐུང་། ཐུང་ཐུང་། ལྗིད་པོ། ལྗིད་པོ། ཡང་པོ། ཡང་པོ། ཆེན་པོ། ཆེན་པོ། ཆུང་ཆུང་། ཆུང་ཆུང་། མང་པོ། མང་པོ། ཉུང་ཉུང་། ཉུང་ཉུང་། ཡ། ད་ཡིན་ད། ད་བསྟན་འཛིན་ཆོས་སྐྱིད་ཁྱོད་རང་ཅིག་ཀློག་དེ། རྒྱགས་པ། གཞན་པ་དེ་ཚོ་མིའུཊ་བྱས་ལོ། When someone read, you should mute yourself. Okay? ཡ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། Good, good job. ཡང་བསྟན་འཛིན་འཁྲུངས་ཡིན་ད། ཡ་ཡ། རྒྱགས་པ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། Good. ཡང་བསྟན་འཛིན་རབ་འབྱམས་ལགས། རྒྱགས་པ། ཆེན་པོ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། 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 Good. ཡང་བསྟན་འཛིན་བསམ་གྲུབ་ལགས་ཡིན་ད། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། Sound good. ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་། Good, good job. ཡང་བསྟན་འཛིན་ནོར་སྒྲོན་ལགས། Your turn. ལགས་སོ། རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། Good. ཡང་བསྟན་འཛིན་ཆོས་ཉིད་ལགས། ཨ་ཡ། བསྟན་འཛིན་ཆོས་ཉིད་ག་ཅི། ཨ་ཡ། མང་པོ། ཉུང་ཉུང་། ཆེན་པོ། ཆུང་ཆུང་། འཇམ་པོ། ཡང་པོ། རིང་པོ། ཐུང་ཐུང་། རྒྱགས་པ། སྐམ་པོ། Good job. ཡ། ད་བསྟན་འཛིན་དགེ་ལེགས། རྒྱགས་པ། སྐམ་པོ། རིང་པོ། ཆུང་ཆུང་། འཇམ་པོ། ཡག་པོ། ཐུང་ཐུང་། ཐུང་ཐུང་། པོ། པོ། ཆུང་ཆུང་། རིང་པོ། ཉུང་ཉུང་། བསྟན་འཛིན་དགེ་ལེགས་ཡིན་ད་ཤུགས་རྒྱབ། བསྟན་འཛིན་དགེ་ལེགས་ཤུགས་རྒྱབ། རྒྱགས་པ། ཆུང་ཆུང་། རིང་པོ། ཐུང་ཐུང་། འབྲིང་པོ། ཡག་པོ། ཆེན་པོ། ཆེན་པོ། ཆུང་ཆུང་། ཆུང་ཆུང་། མང་པོ། མང་པོ། ཉུང་ཉུང་། ཉུང་ཉུང་། Okay, good. ད་ཁྱོད་ཚོ་ཚང་མ་མང་ཆེ་བ་ཡག་པོ་ཀློག་སོང་། Good. དཔེ་ཡག་པོ་རེད། So ད་ང་འགྲེལ་བཤད་རྒྱག་ཡ་ད། རྒྱགས་པ་ལབ་ན་ག་ལ་རེད། རྒྱགས་པ་ལབ་ན། Fat. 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 ཡ། ཨེ་ནས་རྒྱགས་པ་ལབ་དུས་སྐབས་སུ་མི་གཞན་པ་ང་ཚོ་ལབ་དུས་འདི་ལབ་ར། རྒྱགས་པ་ལབ་ན་ཁམས་སོ། འདི་མི་རྒྱགས་པ་ལབ་དུས་འདི་ལབ་དང་། Big man ར། Big man ར། མཚམས་མཚམས་ལབ་གི་འདུག་ར། Don't say when someone see you, he's so fat, then you can say like big man, big one, okay? ཧ་གོ་སོང་། ཁ་ཤས་ཁ་ཤས་རྒྱགས་པ་ལབ་དུས་སྐབས་སུ་སྤྲོ་ལངས་འགྲོ་འདུག་ར། So you can say like big man. རྒྱགས་པ་ལབ་དུས་སྐབས་སུ་ fat ལབ། ཧ་གོ་སོང་། རྒྱགས་པ། རྒྱགས་པ་ལབ་ན། སྐམ་པོ་ལབ་ན། Skinny. སྐམ་པོ་ལབ་ན་ skinny. Good. སྐམ་པོ་བྱས། ཨ་ནི་རིང་པོ་ལབ་ན། Tall. Tall. Good. ཐུང་ཐུང་ལབ་ན། Short. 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 Okay. ལྗིད་པོ་ལབ་ན། Heavy. Yeah, heavy. ལྗིད་ཁོག་ཚ་བོ་དེ་ནི་རེད་དོ། ལྗིད་ཁོག་ཚ་བོ། ལྗིད་པོ་ལྗིད་པོ་ལྗིད་ཁོག་ཚ་བོ། ཡང་པོ་ལབ་ན། Light. Light. Light, light, light. ཡང་པོ་ལབ་ན་ག་རེ། Light. Light. Yeah, light. ཨ་ནི་ཆེན་པོ་ལབ་ན། Big. ཆེན་པོ་ལབ་ན་ག་རེ། Big. Big. ཡ། ཆེན་པོ་ལབ་ན་ big. ཨ་ནི་ཆུང་ཆུང་ལབ་ན། Small. Good. ཨ་ནི་མང་པོ་ལབ་ན། Many. Lot. A lot. Many. Good. ཉུང་ཉུང་ལབ་ན། Little. Little. Little or less. ཧ་གོ་སོང་། རེད་བ། So དེ་ནི་རྒྱགས་པ་ལབ་དུས་སྐབས་སུ་ང་ཚོ་ can you make a sentence on རྒྱགས་པ། ང་ཅོ་ཅོ་རྒྱགས་པ་རེད། ང་ཅོ་རྒྱགས་པ་རེད། དེ་ནི། ང་ཨ་ཕ་རྒྱགས་པ་རེད། ང་ཨ་ཕ་རྒྱགས་པ་རེད། Oh, so then. ང་མོ་ར་རྒྱགས་པ་རེད། མོ་ར་རྒྱགས་པ་རེད། So our girl is རྒྱགས་པ, you know. དེ་རེད། དེ་ནི་སྐམ་པོ། ང་ཅོ་ཅོ་སྐམ་པོ་ཡོད་རེད། ང་ཅོ་ཅོ་སྐམ་པོ་ཡོད་རེད། སྐམ་པོ་ཡོད་རེད། ང་པཱ་ལགས་སྐམ་པོ་ཡོད་རེད། ང་པཱ་ལགས་སྐམ་པོ་ཡོད་རེད། དེ་ནི། ང་ཨ་མ་སྐམ་པོ་ཡོད་རེད། ང་ཨ་མ་སྐམ་པོ་ཡོད་རེད། Okay. རིང་པོ་ལབ་ན། ང་པཱ་ལགས་རིང་པོ་ཡོད་རེད། ངའི་པཱ་ལགས་རིང་པོ་ཡོད་རེད། དེ་ནི། ང་ཨ་མ་རིང་པོ་རེད། ངའི་ཨ་མ་ལགས་རིང་པོ་རེད། Yeah, good. Okay, one by one, one by one. Starting from Tenzin Gelek. Okay. Tenzin Gelek, can you make a sentence on རྒྱགས་པ། Tenzin Gelek. Okay, Tenzin Yingtong, Tenzin Yingtong ཡིན་ད། Yeah, yeah. Can you make sentence on རྒྱགས་པ། རྒྱགས། ལབ་ལབ་མ། ངའི་རྒན་ལགས་རྒྱགས་པ་ཡོད་རེད་ཡོད་ལབ་མ་རེད། ང་རྒྱགས་པ་ཡོད་རེད། Okay, ང་རྒྱགས་པ་ཡོད་རེད། Good. དེ་ནས་བསྟན་འཛིན་ནོར་སྒྲོན་ལགས་སྐམ་པོ། ལ། སྐམ་པོ། ངའི་ཨ་མ་སྐམ་པོ་ཡོད་རེད། ངའི་ཨ་མ་སྐམ་པོ་ཡོད་རེད། Okay. ཡ་བསྟན་འཛིན་བསམ་གྲུབ་ལགས་རིང་པོ། ངའི་ཨ་མ་རིང་པོ་རེད། ངའི་ཨ་མ་རིང་པོ་རེད་ཡ། དེ་ནས་བསྟན་འཛིན་རབ་འབྱམས་ཐུང་ཐུང་། ང་ཐུང་ཐུང་རེད། ང་ཐུང་ཐུང་ཡོད་རེད། ཧ་གོ་སོང་། Okay. བསྟན་འཛིན་ཆོས་སྐྱིད་ལྗིད་པོ། ང་ཁྱི་ལྗིད་པོ་རེད། ཨ། ང་ཁྱི། ང་ཁྱི་ལབ་ན། ང་ཅོ་ཅོ། ལྗིད་པོ་ལབ་དུས་སྐབས་ heavy ལབ་དགོས་རེད་བ། ལྗིད་ཁོག་ཚ་བོ་ལབ་དགོས་རེད་བ། ཨ་ནི། ཡ། ང་ཅོ་ཅོ་ལྗིད་པོ་རེད། ང་ཅོ་ཅོ་ལྗིད་པོ་རེད། ཡ་ང་ཅོ་ཅོ་ལྗིད་པོ་ཡོད་རེད། ཨ་ནི་གཞན་པ་ག་རེ་ཡོད། དཔེར་ན་ང་ཚོ་ཊེ་བལ་དེ་དཔེར་ན་འདི་རྐུབ་བཀྱག་རྐུབ་བཀྱག་དེ་ལྗིད་ཁོག་ཚ་བོ་ཡོད་རེད། རྐུབ་བཀྱག་ལྗིད་ཁོག་ཚ་བོ་འདུག་ར། རེད་བ། ཆེར་དེ་ལྗིད་ཁོག་ཚ་བོ་འདུག་རྐུབ་བཀྱག་རྐུབ་བཀྱག་ལ་ཆེར་དེ་ལྗིད་ཁོག་ཚ་བོ་འདུག་གུཌ། དེ་ནས་ཨོ་ཁེ། དེ་ནས་བསྟན་འཛིན་ཆོས་ཉིད། ཡང་པོ་ལ། Can you make sentence on ཡང་པོ། ཡང་པོ། ང་འདི་དངོས་གནས་ཡང་པོ་ག་རེ་ཟེར་ཧ་གོ་མེད། ཅི་ང་ལ་འགྲེལ་བཤད་རྒྱག་ན་ཟེར། འགྲེལ་བཤད་ད་ངས་རྒྱག་ཚན་པ་ཡོད་ཟེར། དེ་ག་ལ་ལབ་དགོས་དེ། ཡང་པོ་ལ་དེ་ག་ལའིཊ་ལབ་དགོས། དཔེར་ན་འདི་ང་ཚོ་འདི་དེབ་ཡང་པོ་འདུག་ཨ། དེབ་ཡང་པོ་འདུག་ཨ། དེ་ང་ཡང་པོ་མ་རེད། ཡང་པོ་མ་རེད། ཨོ་གུཌ། ཡ་ཡ། ད་བསྟན་འཛིན་དགེ་ལེགས་གསན་གྱི་འདུག་ཨེ། བསྟན་འཛིན་དགེ་ལེགས། དགེ་ལེགས་ལགས། བསྟན་འཛིན་དགེ་ལེགས། ཨོ། བསྟན་འཛིན་དགེ་ལེགས་འདི་ཆེན་པོ་ཆེན་པོ་ལ། ཆེན་པོ། ཆེན་པོ། ང་ཅོ་ཅོ་ཆེན་པོ་རེད། ངའི་ཅོ་ཅོ་ཆེན་པོ་རེད། ཨོ་ཁེ། དེ་ནས་ད་ཡིན་ད་མགོ་ནས། ཡ་ད་མགོ་ནས་བསྟན་འཛིན་དགེ་ལེགས་མགོ་ནས་ཆུང་ཆུང་ཅིག་བཟོ་ད། ང་ཆུང་ཆུང་ཡིན། ང་ཆུང་ཆུང་ཡིན། ཨོ་ཁེ། ཡ་བསྟན་འཛིན་ཆོས་ཉིད་མང་པོ། མང་པོ། ང་ཁ་ལག་དཔེ་མང་པོ་ཟ་གི་ཡོད་མ་རེད། རེད། དེང་སང་ང་ཁ་ལག་མང་པོ་ཟ་ཤོར་བ་མ་རེད་དེ། That's so. When we make a sentence, don't take the personal name of the, you can make a sentence on your, in our groups. Then don't take the serious and don't take the personal. ཧ་གོ་སོང་། ང་ཚོ་ཕོན་བྱེད་ཧ་གོ་སོང་། དེ་སོ་སོ་སོ་མགོ་ལ་ཅིག་ཁྱོད་རང་ཚོ་ང་ལ་ཚིག་ཅིག་ཡང་ཧ་གོ་སོང་། Okay, good. དེ་ནས་ཡང་ད་བསྟན་འཛིན་ཡིན་འཕྲོ། བསྟན་འཛིན་ཡིན་འཕྲོ་ཉུང་ཉུང་། ང་ཁ་ལག་ཉུང་ཉུང་ཟ་ཡིན། ཁ་ལག་ཉུང་ཉུང་ཟ་གི་ཡོད། Okay, good. I believe you. དེ་ནས་ཡ་དེ་ནས་བསྟན་འཛིན་ནོར་སྒྲོན་ལ་ཡ་རྒྱགས་པ། Can you make sentence on རྒྱགས་པ། རྒྱགས་པ། པ་ཕ་རྒྱགས་པ་རེད། Oh, good, good. རེད་རེད་རེད། པ་ཕ་རྒྱགས་པ་ཡོད་རེད། དེ་རེད་རེད། ཡ་བསྟན་འཛིན་བསམ་གྲུབ་ལགས་སྐམ་པོ། ང་སྐམ་པོ་མ་རེད། ང་སྐམ་པོ་མ་རེད། ཡ་བསྟན་འཛིན་རབ་འབྱམས་ལགས་རིང་པོ། ང་པཱ་ལགས་རིང་པོ་ཡོད་རེད། ང་པཱ་ལགས་རིང་པོ་ཡོད་རེད། ཡང་བསྟན་འཛིན་ཆོས་སྐྱིད། ཐུང་ཐུང་། ང་མོ་ར་ཐུང་ཐུང་རེད། མོ་ར་ཐུང་ཐུང་རེད། Okay, good. ཡ་ད་ཡག་པོ་བྱུང་སོང་། ད་ཁྱོད་རང་ཚོ་འདི་homework, do your homework and you should make a sentence. ཧ་གོ་སོང་། དེ་ལ་ཚིག་གྲུབ་བཟོ་ནས་ཤོག་ཨ། ཧ་གོ་སོང་། ཚིག་གྲུབ་བཟོ་ཤེས་ས་རེད། ཡ། ཡ་རྒན་ལགས་ཧ་གོ་སོང་། རྒན་ལགས། ཡ་འདི་ལ་བཟོ་ཡིན་ད། ང་ཚོ་སེན་ཊེན་སི་ག་ཚོད་མང་བཟོ་བ་རེད། འདི་ཚང་མ་ལ་དེ་དཔེར་ན་རྒྱགས་པ་ལ་རྒྱགས་པ་བྲིས། ཨ་ནི་དེ་བརྗོད་གཞི་དེ་ལ་ག་བྲིས་རེད་ན་ན། རྒན་ལགས་རྒྱགས་པ་ཡོད་རེད། སྐམ་པོ་ང་སྐམ་པོ་ཡོད། འདི་རིང་པོ་ངའི་ཨ་མ་རིང་པོ་རེད། ཐུང་ཐུང་ངའི་ཅོ་ཅོ་ཐུང་ཐུང་ཡོད་རེད། ལྗིད་པོ་ཅ་ལག་ལྗིད་པོ་ཡོད་རེད། ཡང་པོ་ཨ་ནི་ག་རེ་ཟེར་ན་དེ་ཨ་ནི་དེབ་ཡང་པོ་ཡོད་རེད། ཆེན་པོ་ལབ་ན་ཤིང་སྡོང་། ཤིང་སྡོང་ཆེན་པོ་ནོ། ཨ་ནི་རྒྱ་མཚོ་ཆེན་པོ་ཡོད་རེད། རྒྱ་མཚོ་means ocean། རྒྱ་མཚོ་ཆེན་པོ་ཡོད་རེད། ཨ་ནི་དགེ་ལས་ཆུང་ཆུང་ཡོད་རེད། མང་པོ་ལབ་ན་ང་ཁ་ལག་མང་པོ་ཟ་གི་ཡོད། ཨ་ནི་ཉུང་ཉུང་ལབ་ན་ང་ཁ་ལག་ཉུང་ཉུང་ཟ་གི་ཡོད། དེ་ནི་འདྲ་བོ་ཅིག་བཟོ་ཐུབ་ས་རེད་བ། Can you do this? So this right. ཡ། ཁྱོད་རང་ཚོ་ཊ་རའི་བྱེད་ད། ནོར་ན་གལ་ཡོད་མ་རེད། ཧ་གོ་སོང་། ལགས་སོ། ནོར་ན་གལ་ཡོད་མ་རེད། ཧ་གོ་སོང་། ནོར་ན་རྒན་ལགས་འགན་ཁུར་བྱེད་མ། གཙོ་བོ་དེ་ག་ཊ་རའི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་། ལགས་སོ་རྒན་ལགས། དེ་ནས་དེ་ལབ་དང། Participation is better than ག་ལབ། Better than not trying. Better than win. ཧ་གོ་སོང་། ཝིན་བྱེད་པ་ལས། Because if you participate in somewhere or something, we get an experience, right? ང་ཚོ་ལ་ཉམས་མྱོང་ཞིག་རག་གི་རེད། ཧ་གོ་སོང་། ཉམས་མྱོང་དེ་གལ་ཆེན་པོ་འདུག་ཨ་ར། ཧ་གོ་སོང་། དེ་འདྲ་སོ་ཁྱོད་རང་ཚོ་མི་ཚེ་ནང་ལ་ཡིན་ན་རེད། ག་རེ་ཡིན་ན་རེད། སོ་སོ་ཊ་རའི་བྱེད་དེ་དཔེ་གལ་ཆེན་པོ་རེད། ཧ་གོ་སོང་། ག་རེ་ཡིན་ན། ཧ་གོ་སོང་། ཊ་རའི་བྱས་ན་ཨ་ནི་སོ་སོ་ལ་ཉམས་མྱོང་རག་དང་། ཨ་ནི་ཉམས་མྱོང་རག་ན་སོ་སོ་མཐོང་རྒྱ་ཐོས་རྒྱ་ ཆེན་པོ་ཆགས་འགྲོ་གི་ར། ཉུང་ཉུང་མེད་ན་ཨ་ནི་ང་ཚོ་སློབ་སྦྱོང་ཞེ་པོ་ཞིག་ཡོད་དེ་ན་ཉུང་ཉུང་མེད་ན་ནི་སྣ་མང་པོ་བརྡབ་འགྲོ་གི་འདུག་དེ་གག when you do བརྡབ་གི་འདུག་ཧ་གོ་སོང་། དེ་ཚོ་ཚང་མ་ག་རེ་རེད་ལབ་ན་དེ་ཉུང་ཉུང་ཞེ་དྲག་མེད་ཙང་བྱེད་དགོས་ར། ཧ་གོ་སོང་། དེ་འདྲ་སོང་ཙང་རྒན་ལགས་ཀྱིས་ལབ་ཀྱི་འདུག་དེ་ཨེགས་པི་རི་ཡན་སི་དེ་གལ་ཆེན་པོ་ཡོད་རེད། སོ་ད་ང་ཚོ་འདི་འོག་དེ་མར་འགྲོ་ཡིན་ད། འདི། Okay, I should take a picture of this. Okay. ཡ་ད་འདི་ཡིན་ད། མངར་མོ། མངར་མོ། སྐྱུར་མོ། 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 སྐྱིད་པོ། སྐྱིད་པོ། སྡུག་པོ། སྡུག་པོ། མགྱོགས་པོ། མགྱོགས་པོ། དལ་པོ། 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 ཚ་པོ། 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 གྲང་མོ། གྲང་མོ། ལས་སླ་པོ། ལས་སླ་པོ། ཁག་པོ། ཁག་པོ། ཨོ་ཡ། མངར་མོ། མངར་མོ། སྐྱུར་མོ། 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 སྐྱིད་པོ། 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 མགྱོགས་པོ། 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 དལ་པོ། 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 ཚ་པོ། ཚ་པོ། གྲང་མོ། གྲང་མོ། ལས་སླ་པོ། ལས་སླ་པོ། ཁག་པོ། ཁག་པོ། ཡ་ཡིན་ད། མའོ་ང་ར་མངར། མའོ་ང་ར་མངར། མ་ན་རོ་མོ། མ་ན་རོ་མོ། མངར་མོ། མངར་མོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ། སྐྱུར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། མ་ན་རོ་མོ། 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 སྐྱུར་མོ། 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 ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། པ་ན་རོ་པོ། སྐྱིད་པོ། སྐྱིད་པོ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་པ་ན་རོ་པོ། པ་ན་རོ་པོ། སྡུག་པོ། སྡུག་པོ། འོ་ག་ཡ་བཏགས་གྱ་ན་རོ་གྱོ་ག་མགྱོགས། མགྱོགས་ག་ས་མགྱོགས། མགྱོགས། པ་ན་རོ་པོ། པ་ན་རོ་པོ། མགྱོགས་པོ། མགྱོགས་པོ། ད་ལ་དལ། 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 པ་ན་རོ་པོ། པ་ན་རོ་པོ། དལ་པོ། དལ་པོ། ཚ། ཚ། པ་ན་རོ་པོ། པ་ན་རོ་པོ། ཚ་པོ། ཚ་པོ། ག་ར་བཏགས་གྲ་ང་གྲང་། ག་ར་བཏགས་གྲ་ང་གྲང་། མ་ན་རོ་མོ། མ་ན་རོ་མོ། གྲང་མོ། གྲང་མོ། ལ་ས་ལས། ལ་ས་ལས། ས་ལ་བཏགས་སླ། ས་ལ་བཏགས་སླ། པ་ན་རོ་པོ། པ་ན་རོ་པོ། ལས་སླ་པོ། ལས་སླ་པོ། ཁ་ག་ཁག་ཁ་ག་ཁག་པ་ན་རོ་པོ། པ་ན་རོ་པོ། ཁག་པོ། ཁག་པོ། ཁ་ག་ཁག་ཁ་ག་ཁག་པ་ན་རོ་པོ། པ་ན་རོ་པོ། ཁག་པོ། ཁག་པོ། པོ། ལ་ས་ལས། ལ་ས་ལས། ས་ལ་བཏགས་སླ། ས་ལ་བཏགས་སླ། པ་ན་རོ་པོ། པ་ན་རོ་པོ། ལས་སླ་པོ། ལས་སླ་པོ། ག་ར་བཏགས་གྲ་ང་གྲང་། ག་ར་བཏགས་གྲ་ང་གྲང་། གྲ་ང་གྲང་། མ་ན་རོ་མོ། མ་ན་རོ་མོ། གྲང་མོ། གྲང་མོ། མའོ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་མགྱོགས། མའོ་ག་ཡ་བཏགས་གྱ་ན་རོ་གྱོ་ག་ས་མགྱོགས། པ་ན་རོ་པོ། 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 མགྱོགས་པོ། མགྱོགས་པོ། ད་ལ་དལ། ད་ལ་དལ། པ་ན་རོ་པོ། པ་ན་རོ་པོ། དལ་པོ། དལ་པོ། ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་ས་ད་བཏགས་སྡ་ཞབས་ཀྱུ་སྡུ་ག་སྡུག་པ་ན་རོ་པོ། པ་ན་རོ་པོ། སྡུག་པོ། སྡུག་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། ས་ཀ་བཏགས་སྐ་ཡ་བཏགས་སྐྱ་གི་གུ་སྐྱི་ད་སྐྱིད། པ་ན་རོ་པོ། པ་ན་རོ་པོ། སྐྱིད་པོ། སྐྱིད་པོ། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། ས་ཀ་བཏགས་སྐ་ཡ་བཏགས་སྐྱ་ཞབས་ཀྱུ་སྐྱུ་ར་སྐྱུར། མ་ན་རོ་མོ། མ་ན་རོ་མོ། སྐྱུར་མོ། སྐྱུར་མོ། མའོ་ང་ར་མངར། མའོ་ང་ར་མངར། མ་ན་རོ་མོ། མ་ན་རོ་མོ། མངར་མོ། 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 ཨོ་ཁེ། ད་འདི་མགོ་ནས་ད་རྒྱགས་པ་ལབ་ན། ད་ཁྱོད་རང་ཚོ་ཡག་པོ་ཉན་ཡ། རྒྱགས་པ་ལབ་ན་ཕེཊ། ཕེཊ། སྐམ་པོ་ལབ་ན་སི་ཀི་ནི། སླིམ། རིང་པོ་ལབ་ན་ཊོལ། ཐུང་ཐུང་ལབ་ན་ཤོརཊ། ལྗིད་པོ་ལབ་ན་ཧེ་ཝི། ཡང་པོ་ལབ་ན་ལའིཊ། ཆེན་པོ་ལབ་ན་བིག། ཨ་ནི་ཆུང་ཆུང་ལབ་ན་སི་མོལ། མང་པོ་ལབ་ན་མེ་ནི་ཨོར་ལོཊ། ཨ་ནི་ཉུང་ཉུང་ལབ་ན་ལེས་ཨོར་ལི་ཊལ། ཧ་གོ་སོང་། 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 དེ་ལ་ཅི་ལོ་བ་ཁྱོད་རང་རྒྱགས་པ། སྐམ་པོ། རིང་པོ། ཐུང་ཐུང་། ལྗིད་པོ། ཡང་པོ། ཆེན་པོ། ཆུང་ཆུང་། མང་པོ། ཉུང་ཉུང་། ཧ་གོ་སོང་། ཧ་གོ་སོང་། ཡ་ཡ། ནི་ཡག་པོ་བྱུང་ཨ།